རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་གཞས་མ་བཤད་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོ་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ། ཧའི་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། བསྐྱར་དུ་Tibetan Sister གི་ཅེ་ནལ་ལ་ཕེབས་པ་དང་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ར། རྣམ་པ་ཚོ་བདེ་པོ་ཡིན་གྱི་རེད། ང་ཚོ་བདེ་པོ་ཐང་པོ་ཡིན། ད་ད་ལྟ་ཝི་ལོག་གསར་པ་ཅིག་འགོ་བཙུགས་ཡོད་ར། ཨ་ནི་ད་ལྟ་ཆུ་ཚོད་5་པ་ཟིན་འགྲོ་འགྲོ་ཞིག་འདུག་ར། ཆུ་ཚོད་5་པ་ཟིན་འགྲོ་འདུག་འདི་ལ་ད་ང་ད་རིང་དགོང་དག་ཐོན་ཡིན་པ། ང་ཡང་འགྲོ་ག་པཱ་ལགས་ཨ་ནི་ང་ཨོ་ལོ་ཆུང་བ་འདི་ར། ཨོ་ལོ་ཀུན་དགའ་ང་ཚོ་འགྲོ་ཡ་རེད་ཡ། ད་རིང་ང་ཚོ་ཅ་ལག་གཏོང་ག་འགྲོ་ཡ་པ། རང་གི་ཝི་ལོག་ཅིག་བཟོས་ཡིན་ར། ཡང་ཨ་འདྲ་མ་ལབ་རོགས་བྱེད། དེ་ཚོ་ད་ག་རེ་ནང་གི་སྐད་ཆ་ཚང་མ་ལབ་དགོས་འདུག་མ་ལབ་རོགས་བྱེད། ཡང་ང་ཚོ་ཡུ་ཊུབ་པར་ར་ཡ། ང་ཚོ་ལབ་ཡིན་པ་ར། དེ་ལ་འགྲོ་གི་ཡོད། ད་ད་རིང་འགྲོ་གི་ཡོད་ལབ་ལབ་ཡིན་ར། འོ་དེ་འདྲའི་རོགས་བྱེད། ད་རིང་དགོང་དག་ང་ཚོ་ཐོན་གྱི་ཡོད་ར། ཨ་ནི་ད་དེ་ལ་ཁ་ལོག་རེད། ཅ་ལག་ཚང་མ་བཅོམ་ཐབས་རྒྱག་ཚར་ཡིན། ཨ་ནི་བསྟན་འཛིན་གདུགས་དཀར་བཞག་ནས་འགྲོ་ཡ་རེད། གདུགས་དཀར་ཡང་བུ་ཚང་འགྲོ་ར། ཆུང་བ་དེ་ཡང་སྙིང་རྗེ་འོ་མ་གཏོང་གོ་ར། འོ་བཞིན་ཁོ་མ་ཁྲིད་རང་ཁྲིད་རེད། འོ་དེ་འདྲའི་རེད་ར་ཡ། ཨ་ནི་ད་ཅ་ལག་ང་རང་ད་སུཊ་ཀེས་ཆེན་པོ་ཅིག་ཁྱེར་ཡིན་ར། ཆེན་པོ་ཡོད་ཆེན་པོ་ལ་མེད་ད་མི་ཌི་ཡམ་ཏག་ཏག་རོ་བྱོས། འོ་འདི་ཁྱེར་ཡིན་ར། འོ་ན་ང་ཨོ་ལོ་དོ་ལོ་ད་ཨོ་ལོ་དོ་ལོ་མང་ཤོས་གོ་ར། ང་རང་ད་དོ་ལོ་མང་པོ་ཁྱེར་མེད་པས་རྒྱ་མེད་ར། ད་ཁ་ས་ཀུ་ཀུ་ཇི་མང་ཁྱེར་ཡིན། ཌའི་པར་དང་ད་ཡོད་ར། ད་ཁྲུས་ཆུ་ཅ་ལག་དང་ཡང་འོ་དེ་འདྲ་འོ་བཅོམ་ཐབས་རྒྱག་ཡ་བྱེད་ར། ཨ་ནི་ཡང་འགྲོ་ག་དང་པཱ་ལགས་ཀྱི་ཅ་ལག་ཅིག་མཉམ་དུ་འགྲོ། ད་ད་ལན་འདི་ལ་ང་ཡོད་ཡ། ད་མིང་ལབ་མེད་ར་ཡ། ང་ཚོ་ས་ཆ་ད་ཧ་གོ་རྣམ་པ་ཚོ་ཚང་མ་ཧ་གོ་ར་ཡ། ལབ་མི་དགོས་བྱེད་ར། ཨ་ནི་ད་ལན་འདི་ལ་ང་ད་འགྲོ་གི་ཡོད་ར། སྔོན་མ་ན་ང་འགྲོ་སྔོན་མ་ང་2019 20ལ་ང་འགྲོ་ཡོད་ད། ལོ་ཐེངས་མ་གསུམ་འགྲོ་ཡོད་ཡ། ད་ལྟ་བར་དུ་མི་འདུག་ཐེངས་མ་གསུམ་འགྲོ་ཡོད། ང་དེ་དུས་བསྟན་འཛིན་ནོར་རྒྱས་ངའི་བུ་ཆེ་ཤོས་དེ་དེ་དུས་ང་གྲོད་ཁོག་ན་ཡོད་རེད་ཡ། 2019ལ། 2020ལོ་གཉིས་ལོ་གཉིས་ལ་ཡང་ཁོ་གཅིག་འགྲོ་ཞུ་བསྡད་ན་ཡོད། དེ་ནས་ང་ཕྱིར་འགྲོ་ཡོད་མ་རེད། ག་ཅི་ན་ན་པཱ་ལགས་ང་བཀའ་བཀྱོན་བཏང་གི་ཡོད་ག་དུས་ན་མི་འདོད། ཡང་སྐད་ཆ་སི་རི་ཡས་མ་ལབ་རོགས་ཞིག་ར་ཡ། ང་རང་ད་ག་ད་ང་རང་སེམས་པ་ད་འདི་ད་སྐད་ཆ་ད་ག་སེམས་པ་ལ་ཞེན་པ། པཱ་ལགས་ང་སྐད་དེ་པཱ་ལགས་ང་བཀའ་བཀྱོན་བཏང་གི་ཡོད་ག་དུས་ན། ཁོས་ག་དུས་ན་ཕན་ཐོགས་ཡ་ཡོད་མ་རེད། ལུས་དལ་ག་ས་དེ་འགྲོ་ཡ་ཡོད་མ་རེད། ཁྱོད་ཅ་ལག་སྟོན་ག་ལ་ང་ལ་ཕན་ཐོགས་མ་རེད། ཁྱོད་ག་དུས་ན་གྲོད་ཁོག་ནང་ལ་གཅིག་གཅིག་འདུག་ལབ་དེ་རེད་ལབ་དེ་ར། པཱ་ལགས་ང་ཡང་2019ང་ཚོ་ཚོང་རྒྱག་ས་ནས་ཕྱིན་མི་འདུག་ཅི་ད་ང་འདྲ་རེད་ད། ཅི་ཚོང་རྒྱག་ས་ནས་ཕྱིན་ང་ཨོ་ལོ་90བ་དེ་ད་ཨོ་ལོ་300མི་འདུག་དང་པོ་དེ་2019དེ་རྗེས་ལ་ཨ་ནི་ཡང་སྤུ་གུ་ད་ལས་ཡ་དེ་ལོང་སི་ར་ལོང་སི་ར་ཡང་2024་2024་26ལ་ཡ་གཅིག་སྐྱེས་ཕྱིན་ར། ད་ང་འོ་དེ་རེད་ཤག་ར། ད་སྤུ་གུ་ང་རང་བེ་ད་ཡོད་ཚོང་རྒྱག་ནས་ལོ་དྲུག་དྲུག་དེ་ར། ལོ་དྲུག་ལ་སྤུ་གུ་གསུམ་སྐྱེས་ར། ད་པུ་ར་ཇོར་ནི་ཡ་ངེད་ཀྱི་རྗེས་གཅིག་ཡོད་ར། ཇོར་ནི་དེ་པུ་ར་ཨེ་འདྲ་རོ་ཆགས་ཟེར། ཚོང་རྒྱག་ས་ལ་ཕན་ཐོགས་ཡ་མི་ད་པཱ་ལགས་ལས་ཁྱོད་ཅ་ལག་སྟོན་ག་ཕན་ཐོགས་ཡ་ད་ཡོད། འདི་ལ་འགྲོ་དུས་ཁ་ལ་ཡ། ཅ་ལག་ཁ་ས་ང་ཚོ་ཁྲོམ་སྐོར་ཡོད་ར། ཁྲོམ་སྐོར། ངའི་ཨོ་ལོ་ཁུ་ཐུང་ཚར་ཤི། ཁྲོམ་སྐོར་དེ་བྱེད་ག་འགྲོ་དུས་པེག་རྒྱག་དུས་ར། ད་ང་ཚོ་ཁྲོམ་སྐོར་མི་འདོད། ད་ལོ་དེ་ང་ཚོ་བཏང་ཡ་ར་མ་ཟེར་ར། ཨ་ནི་འོ་ཅི་ནི་ཁྲོམ་སྐོར་དེ་ཅ་ལག་པེག་རྒྱབ། དེ་བྱེད་ར། ཨ་ནི་འདི། ང་ཚོ་ཚང་མ་རྒྱང་རེད་ལ་འཁྱེར་འགྲོ་ཡ་རེད་ལ། ད་ད་ལོ་ད་ང་ཚོ་འདི་བཏང་ཡ་ར་མ་ཚ། ད་ཇོ་ལགས་དེ་འདྲ་ཆེན་པོ། ཁྱིམ་འདྲ་རེད། ཨ་ནི་དེ་ད་ང་ཚོ་པུ་ར་ན་ཁྱིམ་མཚེས་དེ་15། ཨོ་ཚང་མ་བཀྲ་ཤིས་བདེ་ལེགས། ང་ཚོ་སབ་སི་ཀ་རའི་བར་ཚང་མ་ལ་བཀྲ་ཤིས་བདེ་ལེགས་ཟེར་དེ་15། ང་ཚོ་ད་ཁྱིམ་མཚེས་རྙིང་པ་ཞུ་རེད་དེ། ནང་འདི་སྦྱིན་བདག་ནང་ད་རང་གི་སྦྱིན་བདག་རེད་དེ། རྒྱུ་རིང་པོ་ཅི་ལས་ར་ཅོ་ཅོ། རེད་རེད། རྒྱུ་རིང་པོ་ཅི་ལས་ཡིན། ཚང་མ་ཨ་ནི། ཡ་ད་གཅིག་ལ་ཡོད་ད་15། ད་ཁ་ལ་འོ་ད་སབ་སི་ཀ་རའི་བར་ཚང་མ་ལ། རྒྱུ་རིང་པོ་ཅི་ལ་ཨུ་རི་ས་ལས་ར་ནི་ག་འདྲ་དོ་ནི། གཞིས་ཆགས་ཡོད་འགྲོ་དེ་ཞིག་པོ་ཡག་པོ་འདུག་ཞིག་ར། པོ་ཅིག་འདུག་སྐབས་སུ་གྲོང་ཤ་བ་རྒྱག་ཨོ་ཁེ་རེད་ཤག་ཡ་ཡ། དེ་ད་ད་རིང་ལས་ཀ་འདི་བྱེད་ས་པ་ལ་ཡ། ད་ཅི་བི་ཌི་ཡོ་ན་ཡོད་མ་ཡོད་ཨ། དང་པོ་བི་ཌི་ཡོ་ན་མི་འདུག་དེ། ད་རིང་འདི་ཟེར་རེད། འདི་སྟོང་པ་ཞལ་ལ་ཙ་ཉེ། འདི་ཟེར། ཧ་མ་ཁྱེད་ཁྲོམ་སྐོར་དུ་རྒྱག་རང་དབུགས་ས་སྐད་ཞིག་ན་རྒྱག་པ་ར། ཨོ་ད་དེ་ང་ཚོ་མོ། ང་ཚོ་མོ་དེ། ཨ་ཅོ་ཚོ་ཨོ་ཊོ་ཡིན་ན་ལབ་ར། འདི་ཕྱི་རྒྱལ་ནས་ཨོ་ཊོ་རེད། ཨ་ཅོ་ཚོ་ད་སང་ཉིན་ལྡི་ལི་འགྲོ་ཡ་རེད། ང་དང་པོ་བཟོས་དུས་སང་ཉིན་པོ་སི་བཏང་ཡ་ཡིན། ཕྱི་རྒྱལ་ལ་རེད། ཧྥ་རན་སི་ལ་རེད་ར། ཨ་ནི་འོ་ལ་ཡིན། ངའི་ཨ་ཅོ་ཚོ་ར་ཐ་ཚིག་ནས་མང་པོ་བཟོས་དང་ང་ལ་ར་མ་བཟོས་ཟ་ལབ་འདུག་བརྙན་ཐུང་ན་ཡོད། ཨ་ནི་ད་ང་ད་རིང་ལས་ཡོད། ངའི་ཨ་ཅོ་ཚོ་ར་བཙོང་ཡ་རེད། གཞིས་ཆགས་མི་ཡིན་ན་ཀི་ལོ་ཀི་ལོ་ཡིན་ན་འགྲིག་གོ་རེད་ར། ཨ་ནི་ཕྱི་ལོགས་ཁ་ནས་ཡིན་ན་ང་ལ་པེ་ཀེཊ་པེ་ཀེཊ་ང་ན་འགྲིག་གི་རེད། ངས་བཟོས་ནས་ཁུར་གྱི་རེད། ད་འདི་སྤོང་འགྲོ་བྱས་ཡོད། འདི་ནང་ལ་ག་ཀུ་ཤུ་བླུག་དགོས་མ་རེད། སྣུམ་པའི་ས་སུ་སྣུམ་བླུག་དགོས་རེད། འདི་ལ་གོ་ལ་ཁ་ཚ་བོ་མི་དྲན་འདུག་ཁ་ཚ་བོ་མི་དྲན་འདུག་ཨ། ཁྱོད་རང་ཚོ་པེ་ཀེཊ་ག་ཚོད་དགོས་ཡོད་ན་ང་ལ་འབྲེལ་བ་བྱེད་རོགས་གྱིས། ངའི་ཨིན་སི་ཊ་ལ་འབྲེལ་བ་བྱེད་རོགས་གྱིས། མེད་ན་Tibetan Sister ཨིན་སི་ཊ་ལ་འབྲེལ་བ་བྱེད་རོགས་གྱིས། ངས་བསྐུར་ཡོང་གོ། ཁྱེད་ཚོ་ལ་འོང་འདི་ལ་ཡིན། དེ་སང་ཉིན་བྱུང་ན། ཨམ་སྐམ་རྒྱུ། འདི་ན་གཏུབ་ཡོད་པས་ད་ལྟ་བཟོས་པ་དེ། ངས་ག་འདི་བཟོས་འདུག་ཕའི་ནལ་ལུག་ནི་རྗེན་སྟོན་གོ། རེད་རེད། འདི་ན་བཟོས་རེད། ཨ་ནི་འདི་ཕི་མ་ས་ལ། ཚ་ཅོ་རེད་ཡ། མ་ས་ལ་བསྐོལ་ནས་ཇི་ར་དང་ཁ་རེ། ཙོམ་མོ་ཙོམ། ད་ཨམ་བུ་སོ་ར། ད་འདི་རེད་དེ། ད་དུང་ཕ་སི་ཏ། ཨོ་ཁེ་ཡ་ད། ཨ་ནི་ད་ང་ཚོ་མོ་ཊ་སྒུག་བསྡད་ཡོད། ད་སྣ་བུ་ཞིག་སླེབས་མ་ས། སང་ཉིན་ཞོགས་ཀའི་ཆུ་ཚོད་7་དང་ཕྱེད་ཀ་ལ་ང་ཚོ་ར་ཇི་ཐ་ནི་ཊེན་དུ་ཡོད། ཨ་ནི་ཀེ་འདི་ཤུ་ད་མ་བུ་ཤུ་ཤུ་ད། ཨ་མ་ཤུ་ད། དེ་ཨ་མ་ཤུ་ད་ལ་དེ་དེ་ད་དྲོན་ལས་ས། ད་དྲོན་ཁྱོད་ཚོ་མ་འཛིང་ཨ། ལ་མ་ཆེན་པོ་ཆེན་དེ་ཨ། ཁྱེད་ཚོ་ད་ད་རིང་ག་ཅི་ན་ཧ་ཤུ་ཁོང་ཚོ་ངའི་ཅེ་མི་ཀྱ་ཀྱ་རེ་ཤུ་ཡ། ཅེ་ཉའི་མི་འདུག་དེ་ཚོ་དེ་ཤུ་ད། ངའི་བུ། ཡ། ཡ་མ། དེ་ད། ག་ལེ་ག་ལེ་རྒྱུག་ད་ང་ཚོ་མོ་ཊ་དེ་ད་ནང་དེ། ཤོ་ད། ནོར་རྒྱས་བའི་དེ་ཚོ་ནོར་རྒྱས་གོ་ཡ་ནོར་རྒྱས་འགྲོ་ས། ནོར་རྒྱས། འགྲོ་ས་བི་མ། འགྲོ་ས་རྐང་ཁྲི་ག་རུ་རྐང་ཁྲི་འགྲོ་ད་ག་ཡི་མི་འདུག་ནོར་རྒྱས་དེ་ཤོ་ད། འདི་ཤི་ད་ལ་ཨ་མ་བའི་ལ་ཡ་རེ་ས། ཅོ་ཅོ་ཡིན་ན་ང་ལ་ག་རེ་གཏོར་རེ་ན་ཨ་པར་ཕིམ་འགྲོ་ཞུ་གཏོར་ཤག་དེ་ཤོག་ཁོ་གཉིས་ཀྱི་འོ་ནི་མཇལ། ད་ང་ཚོ་མོ་ཊ་ནང་འཛུལ་ཚར་ཡིན་ར། ཨོ་ད་ལོག་སེ་སུ་མི་ཆོག་ད་ལོག་རྒྱུ་ཆེན། ཁོ་ཚོ་ག་ད་མ། ནོར་རྒྱས་བའི། བྱ་བ་ལམ་འགྲོ་འགྲོ་བའི་སྨོན་ལམ་ཡོད། བའི་བའི། ཨ་མ་བའི། ཀེ་ཨ་མ་རེད་ད་ཚོགས་འདི། བའི་བའི། བའི་སྡུག་ག་ར་ཀུ་ཏ་ལོ་ཨ་ལུ་ཀུ་ཏི་བའི། ཅིག་ཞུ་ངན་འགྲོ་ཞིག་འདུག་ག་ཡིན་ན་བསམ་ཁོ་རུ་དང་ཉིན་རྗེ། ཕི་མ་བེག་ཡོད་ཀྱི་ཞིག་རང་མ་ལ་བེག་ཡོད་ཀྱི་བེག་ཨོ་ད་ཡང་ཕའི་ནལ་ལི་སླེབས་ཚར་ཟེར་རེལ་ཝེ་སི་ཊེ་ཤན་ལ་སྒུག་དེ་ད་ཆུ་ཚོད་5་དང་ཕྱེད་ཀ་སླེབས་སོང་བ། དགོང་དག་ཆུ་ཚོད་11་དང་ཕྱེད་ཀ་ལ་འཛུལ་ཡིན་པ། ད་ང་ཚོ་སླེབས་ནས། ད་ང་ཚོ་ད་ལྟ་ཊེན་དེ་མ་སོང་སྒུག་དེ་ར་ཆུ་ཚོད་7་པ་ལ་ཊེན་དེ་ནང་ལ་འཛུལ་ཚར་འདུག་ཉལ་དེ་ཡང་མ་སྐྱིད་པོ་བྱུང་ཡོད་ད། འཇིགས་པ་ཁོ་རང་ཉལ་ན་ཡི་འདུག་ཡ། དང་པོ་ཉལ་ཡག་པོ་ར་མ་སོང་ར་ཡ། ཁ་ལོ་རེད། ཡར་ལངས། ཨ་ནི་ང་ཚོ་ཁ་ལག་བཟོས་བྱས་ཁ་ལག་བཟོས་ཡིན་ར། ཁ་ལག་ཁྱོད་རེད། ང་ཚོ་བེག་ཁང་ཁ་ལག་ཁྱོད་རེད་ཡ། ཨ་ནི་འོ་དེ་ལོག་གཞན་པ་ཞིག་བཟོས་ཡིན་ར། ཡ་ཡ་ད་རིང་ཉིན་ཐོ་ད་རང་མཚམས་བཞག་ཡིན། གཞན་པ་ཉིན་ཐོ་ལ་མཇལ་ཡོང་། ཐུགས་རྗེ་གནང་རྒྱབ་སྐྱོར་གནང་བ་དེ་ལ།